བཀྲ་ཤིས་བདེ་ལེགས་རྣམ་པ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ངའི་ཚ་མོ་བསྟན་འཛིན་དབྱངས་སྒྲོན་རེད། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་རང་གཉིས་ཀ་བདེ་པོ་བདེ་རྐྱང་ཡིན། ད་ད་ལྟ་ང་གཉིས་ལྡི་ལི་ལ་སླེབས་བསྡད་ཡོད། དེ་ལྡི་ལིའི་མགྲོན་ཁང་ལ་བསྡད་ཡོད། ཁ་སང་སླེབས་ཡིན་པ་ཞོགས་ཀས། ད་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་4་དང་ཕྱེད་ཀ་ད་5་པ་ཟིན་འགྲོ་འགྲོ་ཞིག་རེད་ཤག་ང་གཉིས་ད་ལྟ་གནམ་ཐང་ལ་ཐོན་བསྡད་ཡོད། གནམ་ཐང་ལ་ང་ཚོ་མི་གཅིག་ལེན་ག་འགྲོ་ཡ་ཡིན། སུ་ལེན་ག་འགྲོ་ཡ་ཡིན་མེད་དེ་རྣམ་པ་ཚོ་གཟིགས་རོགས་གནང་། འགྲོ་ཡ་འགྲོ། སྔོན་ན་ཐོན་སོང་། ད་འགྲོ། ང་ཚོ་མོ་ཊ་སྐད་བཏང་ས་ཡིན་པ། ད་ང་ཚོ་ཐོན་འགྲོ་ཡ་ཡིན། དེ་གི་ཤི་དེ་གི་ཤི། ཡེ་སོ། ཕ་ནི་ཤོག་ཕ་ནི་ཤོག་དེ་དེ་དེ། དེ། ཡེ་སོ། བཀྲ་ཤིས་བདེ་ལེགས་ཡུ་ཚོ། བདེ་ལེགས། བདེ་པོ་ཡིན་པས། བཀྲ་ཤིས་བདེ་ལེགས་ཨ་ཅག་འདི། བཀྲ་ཤིས་བདེ་ལེགས། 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 ང་བསྟན་འཛིན་ཡུ་ཚོ་ཡིན། བསྟན་འཛིན་ཡུ་ཚོ་སྨན་ཚང་ཡིན། Yeah, I'm a smiley girl. Smile. Smile ཇི་ལྟར་འགྲོ་མི་འདུག་ཡོད་དགའ་ཤ་ཡུ་ཚོ། ཡུ་ཚོ་ཁྱུ་དེ། ཡང་དེ། ཡུ་ཚོ་གོ་དེ། ཡ་ད་ལྡི་ལི། ཡོད་ཚེ་པ་ཚ་བོ་འདུག་ལྡི་ལི་ལ། ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་9་པ་རེད་ད་ར། ང་ཚོ་ཕྱུ་པ་ཉོ་སར་ཅིག་སྐོར་ར་རྒྱག་ཞིག་འགྲོ་བསམ་ས། ཚེས་པ་ཡོད་འདུག་ཉི་མ་ཚ་བྱས་འདུག་ར། ནམ་རྒྱུན་ད་ང་རྔུལ་ནག་ཞེ་དྲག་ཐོན་གྱི་མེད་ད། ད་ལ་ད། དང་པོ་ང་ཚོ་རྔུལ་ནག་ས་ནས་ཡ་ཨ་མ་ཚ་བ་ཞུ་ཞིག་འདུག་ལྡི་ལི་དངོས་གནས་ཁོ་ར། ཡིན་སོ་ག་ཅི། ནག་ཁུང་ནག་ཁུང་ཐིག་འདི་ཉི་མ་ཤར་འདུག་ད་འདི་ཅི་ནི། དེ་ནས་ཀྱང་། ཉི་མ་ཚ་ཞིག་འདུག་རླུང་བུ་རྒྱག་ར་རླུང་བུ་ཚ་ཞིག་འདུག་གདོང་པ་ང་ཚོ་ཨེ་འདྲ་བོར་ཟུག་གི་འདུག་ཚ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 ག་ལབ་ནས་ཨ་མ་ལྡི་ལི་གནམ་གཤིས་ཡོད་ཞིག་སྣ་ཚོགས་རེད་ཤག་ཚ་བ་ཡོད་ཚ་བོ་འདུག་ཨ་ཡ་ད་དེ་ནས་ཡ་གཅིག་ང་ཚོ་སི་ཊི་ཝོག་ལ་འགྲོ་ཡིན་པ། ཨ་ནི་མེ་ཊྲོ་ནང་འགྲོ་ར། འདི་ནང་ཚུར་སླེབས་ཨ་ནི་མགྱོགས་མགྱོགས་འགྲོ། ལམ་ཁ་ལ་ཡོད་ཚ་བ་ཚ་བོ་འདུག་ཊི་ཀེ་ཊི་ཉོས་ཏེ། འདི་ནས་ཉོས་ཉོས་ནམ་རྒྱུན། གཅིག་གཉིས་གསུམ། ཨ་ལེ། ཕ་ཡུལ་ལ་རུ་མང་པོ་འགྲིག་གོ་ར། ཨ་ལེ། དེ་ཊི་ཀེ་ཊི་ཡག་པོ་བཟོས། ཡག་པོ་བཟོས་ཤིག་ན་ནི་ཡོད་ཀྱི་ར་འདི། ལའིན་འགྲིག་མོ་བ་ཡག་པོ་འདུག་ཡོད་སེ། དབྱངས་སྒྲོན། ག་རེ་དབྱངས་སྒྲོན། ག་རེ། We are going to Iron Man. ཨ་ལེ། ཡུལ་ཚོ་སྐྱིད་པོ་འདུག་ཡུལ་ཚོ་ལྡི་ལི་ལ་སྐྱིད་པོ་འདུག་སྐྱིད་པོ་འདུག་ ये लड़की लोग क्या करता है? ATM ནས་པེ་ཤ་བཏོན་གྱི་རེད་ལ། སིའུ་སིའུ་ལེན། टिकट मिल गया। ཨ་ལེ། ཡེ་སོ། སྐྱིད་པོ་འདུག་ཡེ་སོ་དཔེ་སྐྱིད་པོ་འདུག་ལྷུང་པོ་སྐྱིད་པོ་དཔེ་སྐྱིད་ཡོང་དེ། ཚེ་པ་ས་སོ་ལ་སོ། ཚེ་པ་ས་ཟེར། དབྱངས་སྒྲོན། ཚེ་པ་ས་ཟེར་གི། ཚེ་པ་ས་སོ་ཡིན་ནོ་ཞེས་ཡེ་སོ། ག་རེ་ཉོས་རེད། ཀོ་ཧྥི། Cappuccino. Hot chocolate, hot chocolate ད་ཡ་དམ་པ་རོ་འདི་མི་ད་ད། དམ་པ་རོ། ཏིས་ཏོང་ད་ཡ་འདྲ་ཞིམ་པོ་རེད་ཀོ་ཧྥི་དེ། ཨོ། ད་དེ་ནང་ལོགས་ལ་ཅིག་སྐོར་ར་ཅིག་རྒྱག་ཡིན་པ། AC ནང་སྐྱིད་པོ་དཔེ་བྱུང་སོང་ར། རླུང་བུ་གྲང་མོ་གྲང་མོ། ཕྱི་ལོགས་ཅིག་སླེབས་ད་ཨ་མ། རླུང་བུ་འོ་རེ་ཚ་བོ་འདུག་ད་ང་ཚོ་འགྲོ་མགྱོགས་མགྱོགས་འགྲོ། བར་བི་ཀིའུ་གི་འདི་ག་ལ་བཞག་རྒྱུ་རོ་འདུག་ཨ་ད་འགྲོ་ཆུ་ལུང་མེད་ཆུ་ལུང་མེད། ད་ཨ་མ་ཉི་མ་ཚར་ལྡི་ལི་ཡོད་ཚེ་པ་ཚ་བོ་འདུག་ཨ་མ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 ། ཡ་ད། ཡང་དེ། ཚེར་དུ་ཨ་མ། ཡའི་ཚེ་བ་ཚའུ། ད་ང་ཚོ་ད་རིང་དགོང་དག་དྷ་རམ་ས་ལ་ལོག་འགྲོ་ཡ་ར། ཨ་མ་ལྡི་ལི་ལ་བསྡད་ཐུབ་ས་མ་རེད། ལྡི་ལི་ལ་བསྡད་ཐུབ་ས་མ་རེད། ཚ་བ་ཞེ་པོ་འདུག་དངོས་གནས་ཁོ་ར། ཚ་བ་ཚ་ར་རང་བཞིན་གྱི་རླུང་ལངས་ཡ་འགྲོ་འདུག་ཀུན་སྤྱོད་མཁན་དོན་དག་མེད་ས་ལ་ཡ། ཚ་བ་ཚ་ར་ནམ་རྒྱུན་གང་ཚ་ལུག་ར་རླུང་ལངས་བསྡད་ཅོ་དོན་དག་མེད་ས་ལ། གཞིས་ཆགས་ལ་ཚ་བ་ཚ་བ་དང་ནམ་རྒྱུན་ང་ཚོ་གཞིས་ཆགས་དེ་ཚ་བ་ཚ་བ་ཡོད་ད་ར། ལྡི་ལི་འདི་ལ་ཚ་བ་ཚ་བ་དང་ཨོ་མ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 ་ཚད་ང་ལྡི་ལི་ལ་ཨེ་ནི་ཚ་བ་སྐབས་སུ་ལ་ཞུ་ཞུ་སླེབས་མྱོང་ཡོད་མ་ར། འདི་ཡིན་ས་རེད་ཡ། མི་སྐོར་ལྡང་ཐུབ་མི་འདུག་ཞེ་ན་ལ། ཨོ་ད་མོ་ཊ་ནང་སླེབས་ཚར་རེད། ད་ཚ་བ་ཚ་བོ་ལུང་པ་ནས་ཡང་གནམ་གཤིས་གྲང་མོ་ལུང་པ་ལ་འགྲོ་རེད། གནམ་གཤིས་གྲང་མོ། ཨ་ཅང་དེ་ཁོ་རང་གཉིས་དེ་ད། གཡུ་མཚོ་གཉིས་དེ་ད། སྙིང་རྗེ། གཡུ་མཚོ་ཐང་ཆད་ཤི་ད། ཉི་མ་གཉིས། གནམ་གྲུ་ནང་བསྡད་དེ་ནས་ད་རིང་ཉི་མ་ས། ཞོགས་ཀས་སླེབས་ནས། ང་ཚོ་ཕྱི་ལོགས་འཁྱམ་ག་འགྲོ་ར་ལམ་སང་། ལྡི་ལི་ལ་ཚིག་རོ་ཞིག་ང་ཚོ་ར་ཚོད་རོ་ཞིག་ཡོད་ཚེ་བ་ཚོ་ཕྱི་ལོགས་འགྲོ་ར་རླུང་བུ་ཨིན་འགྲོ་ཟུག་འདུག་ཚོ་ཚོ། ཉི་མ་ཉི་མ་དེ་ལ་ཡོད་འགྲོ་འདུག་དོ། ཨ་ནི། ཁ་ལག་སུ་ཅིག་ཡ་སུ་ཕ་ལེ་གེ་འདུག་དྲོད་ཨེ་འདྲ་འདུག་ལྡི་ལི་གི་གནམ་གཤིས་ཕྱི་ལོགས་ད་དུས་འགྲོ་དགོས་མི་འདུག་ཕྱི་ལོགས་གཅིག་ཐོན་ར་ཚ་ལ་ནང་ང་དེ་ཚོས་རེད་བསམ་སི་དེ་ཚོ་ཡ། དེ་ཚོ་ཚོས་ནི་སྐམ་པོ་ཆགས་རེད་བསམ་སི་ད། ཨ་ཡ་འདྲ། དེ་ཚོ་ཚོས་ནི་སྐམ་པོ་ཆགས་རེད་བསམ་སི། གྲྭ་པ་རྒྱག་པ་ཚོ། ལྡི་ལི་ཟླ་བ་གཅིག་སྟེ་ན་སྐམ་པོ་ཆགས་སི་ད་དངོས་གནས་དེ་ཚོ་ཚང་མ་བཞུར་ནས། ཨ་དེ་བཞུར་ཤག་ཨ་དེ་བཞུར་ན་འགྲིག་དོ་ནི་ཟླ་བ་གཅིག་སྟེ། ད་སེ་ཤེས་དམ་སར་ལི་ར། ཀེབ་ཏིང་ཆི་ཟེར། ཨ་མ། ལྡི་ལི་ན་མ་སུ་དེ་རེད་ཤི་ན་མ་སུ་དེ། भगवान के नाम पे मुझे छोड़ दो, ले जाओ। ना रह दो। भाभी क्यों काम शादी हो? तो तो तो। गलत हो गया ले, गलत जगह है। गलत जगह आ गया। आया। བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་ང་ཚོ་ནང་སླེབས་ཚར་ཡིན། ད་ལྟ་མིག་དམར་མཚམས་སྦྱོར་འགྲམ་སླེབས་ཡོད། ངའི་ནང་འགྲོ་མེད་བ། མིག་དམར་མཚམས་སྦྱོར་དེ་ཐག་ཉེ་ཡ་དོ། ཨ་ནོ་དེ་གི། ནང་ལ་སླེབས་ཡིན་ད་མི་སུ་གཅིག་མི་འདུག་མི་ཚང་མ་ཡ་གཙུག་ལག་ཁང་ལ་འགྲོ་ཤག་ད་རིང་རྒྱལ་བ་རིན་པོ་ཆེ་གི་ཡང་རྒྱལ་བ་རིན་པོ་ཆེ་གཙུག་ལག་ཁང་ནང་ལོགས་ལ་ཕེབས་རེད་དོ། ཁྱུག་ཤེ་ཨ་ནི་ཁོང་ཚོ་མཇལ་ཁ་འགྲོ་སུ་ཡ་ཡོད། ཨ་ནི་ཨ་མ་ནམ་རྒྱུན་གཙུག་ལག་ཁང་ད་ཞལ་འདོན་འགོ་བཙུགས་དུས་ར་འོ་དེ་འགྲོ་ཤག་ཨ་ནི་ཁོང་ཚང་མ་འགྲོ་དེ་མི་བསྡད་ཤག་ང་ཚོ་སླེབས་ཨ་ནི་ཁ་ས་ཇ་བཏུང་ཕ་ལེ་ས་ཕྱིན་དེ་ཡིན། ཨ་མ་ང་ཚོ་སྒུག་དེ་ཨ་མ་ཏག་ཏག་སླེབས་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡོད་ཟེར། ག་མ་རེད། ཨ་མ་ཐུག་པ་ཉོ། ཐུག་པ་རག་གི་རེད། སྙིང་རྗེ་མོ། ང་ཟེར་ཡ་ཡོད་ཟེར། ཨོ་རླངས་འཁོར་ནང་ད་ཐབས་ང་ཚོ་ང་རང་གཉིས་ཅུ་ཤུར་ཤུར་བྱེད་དོ། འདི་སུ་རེད། མུན་པ་སངས་རེད། སུ་རེད། ང་མུན་པ་སངས་རེད། རེད་བསམ་བཞག་མུན་པ་སངས། མུན་པ་སངས་རེད་བསམ་བཞག་ཨ་ཏི་ཤི་ད་ལྟ་ཨ་ཏི་ཤི་གཅིག་པུ་སླེབས། ད་ང་ཚོ་ད་གིན་སྔོན་ནས་སླེབས་ནས་ཕ་ལེ་ས་ཕྱིན་བསྡད་དེ་ཡོད། ཨ་ནི་ངེད་ཀྱི་འདི་ནང་ལ་ར་འདི་ཆ་གཅིག་མ་ཕུད་ས་བཞག་ཨོ། འདི་ནང་ལ་ག་རེ། སྔས་མགོ་དེ་འདི་ག་ར་ཡ། འོ་འདི་མོ་ཊ་ནང་འདི་གཅིག་ཚར་བཞག་རྨོ་མོ་སླེབས་སོང་། མོ་ལ་དབུགས་མི་འདུག་གཡུ་མཚོ་འདི་སུ་རེད། ང་ངོ་ཤེས་ཟེར། གཡུ་མཚོ་ངོ་ཤེས་མི་འདུག་འདི་སུ་རེད་ཟེར། མིག་སྙིང་རྗེ་ཟེར་མ་ཡོད་རིང་པོ་འདུག་དེ་གཡུ་མཚོ་སུ་རེད། གཡུ་མཚོ་འདི་སུ་རེད། འདི་ག་རེ་ཟེར། ཨ་ཅེ་དབྱངས་སྒྲོན་གྱི་པཱ་ལགས། དབྱངས་སྒྲོན་གྱི་པཱ་ལགས་ཡ། བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས། ཅི་ཏུ་ནོ་གཙུག་ལག་ཁང་འགྲོ་ལེ་ཟེར་ར། གླིང་སྐོར་རྒྱག་བཞིན། ཨ་ལེ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། ད་ང་ཚོ་ཞོགས་པ་ནས་སླེབས་བདེ་བོ་ཐང་པོ་ཞིག་ནས་འབྱོར་སོང་། ཨ་ནི་ལྡི་ལི་ནས་དྷ་རམ་ས་ལ་སླེབས་རོགས། ཨ་ནི་གཡུ་མཚོ་སྙིང་རྗེ་མོ་ཊ་ནང་ལ་ད་སྤྱི་སྤྱོད་རླངས་འཁོར་ནང་ཞེ་དྲག་འགྲོ་མྱོང་ཡོད་མ་རེད། ཨ་ནི་འདི་གི་ཏོག་ཙམ་དཀའ་ངལ་འཕྲད། ཞེ་མེར་རྒྱབ་ཁ་ལག་ཟ་མ་ཐུབ་ཨེ་འདྲ་བྱས་སོང་ཡ། ཨ་ནི་ད་རིང་ཉིན་མོ་ཉིན་གང་འགྲོ་བཞིན་ངལ་གསོ་རྒྱག་རེད། ང་ཚོ་ཡི་ཏོག་ཙམ་ངལ་གསོ་རྒྱབ་བྱས་ར། ད་མོ་ཨོ་སི་ཏོ་དེ། གཡུ་མཚོ། གཡུ་མཚོ་བཀྲ་ཤིས་བདེ་ལེགས། ད་སྐད་ཡག་པོ་ཐོན་འདུག་ཨོ་ཨ་ནི་ད་དྷ་རམ་ས་ལ་སླེབས་ཚར་རོ། དངོས་གནས་ཁོ་ར་ལྷ་ཡུལ་སླེབས་རྒྱུ་འདྲ་ཞིག་འདུག་ཁ་སང་ལྡི་ལི་ལ་མར་འགྲོ་དུས་སྐབས་སུ་ལ་ཨ་མ་ཕྱི་ལོགས་ལ་རླུང་བུ་འདི་ཚོ་གདོང་པ་ལ་སྦྱར་ཡོང་དུས་སྐབས་སུ་དྷ་རམ་ས་ལ་གི་གནམ་གཤིས་དེ་དྲན་སོང་། དངོས་གནས་ཁོ་ར། དངོས་གནས་ཀྱི་ད་དྷ་རམ་ས་ལ་བསྡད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 ་རོ། ཨ་ནི་ལྡི་ལི་ལ་གཅིག་འགྲོ་ཚུར་སླེབས་རོ། ཨ་ནི་དྷ་རམ་ས་ལ་གི་གནམ་གཤིས་ཀྱི་ནམ་རྒྱུན་དྷ་རམ་ས་ལ་གནམ་གཤིས་དེ་ག་རེ་ལ་བསྡད་བཞག་ད་ཨེ་རེད་ལས་མི་འདུག་ད་དངོས་གནས་ཁོ་ར་དྷ་རམ་ས་ལ་གནམ་གཤིས་ཀྱི་རོ། ད་ལྡི་ལི་ལ་འགྲོ་ཚུར་སླེབས་རོ། ཨ་ནི་གཞི་ནས་ཧ་གོ་འདུག་ལགས་སོ། ཨ་ནི་བརྙན་ཐུང་འདི་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། བཀྲ་ཤིས་བདེ་ལེགས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།